ད་ཐོག་མ་དེ་ད་ད་ལན་ང་རང་ཚོ་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་ཡང་ཡོད་པ། ལུང་རྒྱུན་ཁྲིད་རྒྱུན་གྱི་བྱིན་རླབས་ཡང་ཡོད་པ་གཉིས་ཡིན་པ་ཡིན་དུས། ཨ་ནི་ད་ཆོས་དེ་ཉན་པའི་ཁ་ཐུག་དེ་ལ་ཐོག་མར་ཀུན་སློང་ཡག་པོ་བཅོས། བླ་མ་དཀོན་མཆོག་ལ་གསོལ་བ་ཡག་པོ་ཅིག་བཏབ། དེ་ནས་དངོས་གཞིའི་ཆོས་ཡག་པོ་ཕར་འཆད་ཉན་བྱས། ཨ་ནི་མཇུག་ཏུ་བསྔོ་བ་སྨོན་ལམ་ཡག་པོ་གནང་དགོས་པ་རེད། ད་དེ་ནི་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་གསལ་བཏབ། དེའི་མཐའ་སྐོར་ལ་སྐྱབས་གནས་ཐམས་ཅད་ཡོད་བསམ་པ་བྱས། རང་གི་མཐའ་སྐོར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པའི་ཐོག་ནས། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཤོག་ཨ། ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷං་ཤ་ར་ཎං་གཆྱ་མི། དྷརྨං་ཤ་ར་ཎං་གཆྱ་མི། སངྒྷං་ཤ་ར་ཎං་གཆྱ་མི། བུདྡྷං་ཤ་ར་ཎං་གཆྱ་མི། དྷརྨං་ཤ་ར་ཎං་གཆྱ་མི། སངྒྷං་ཤ་ར་ཎං། བུདྡྷං་ཤ་ར་ཎං་གཆྱ་མི། དྷརྨං་ཤ་ར་ཎං་གཆྱ་མི། སངྒྷං་ཤ་ར་ཎං་ གཆྱ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན། གོ་ཏམ་དེ་ལ་ཕྱག་འཚལ་ལོ། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག། སངས་རྒྱས་ཆོས་དང་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་གང་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་གང་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་ལེགས་པར་གྲུབ་ནས། ད་དངོས་གཞི་ཆོས་བཤད་བྱེད་རྒྱུ་བྱས། ད་དངོས་གཞི་ཆོས་བཤད་བྱེད་ཡ་དེ། ད་དངོས་གནས་བྱས་ན་སྔོན་ལ་ཡ་ད་ཅིག་གི་སྔོན་འགྲོ་ཆོས་བཤད་ཏོག་ཞུ་དགོས་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་ད་ལྟ་སློབ་ཚན་དངོས་གཞི་སྒང་ནས་མར་ཁྲིད་ཡ་མང་པོ་ཡོད་ཙང་། ངས་སྔོན་འགྲོ་དེ་རྒྱས་པོ་མ་དགོས་པ་མདོར་བསྡུས་ཅིག་ཞུ་རྒྱུ་བྱས། ད་དེ་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས། མཆོད་པར་བརྗོད་པ་སྔོན་དུ་བཏང་བའི་ཐོག་ནས། ད་ བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཝཱ་ར་ཎ་སི་ནས་བཟུང་སྟེ་ཨ་ནི་གཅིག་གིས་ད་འཛམ་གླིང་གི་ད་ཕྱོགས་གང་སར་སངས་རྒྱས་བཅོམ་ལྡན་འདས་དངོས་དང་དེའི་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་ད་ཆོས་ཀྱི་འཁོར་ལོ་མཐའ་དང་མུ་མེད་པ་ཞིག་བསྐོར་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་སྟོན་པ་ཤཱཀྱ་ཐུབ་པའི་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་དང་། གཞན་ཡང་དེ་ཡིས་བྱིན་གྱིས་བརླབས་བཞག་པའི་ཨ་ནི་གཅིག་གིས་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ། ཨ་ནི་གཞན་ཡང་ད་གཅིག་གིས་བསྐལ་བཟང་སངས་རྒྱས་སྟོང་ལ་སོགས་པ། འོ་ད་དེ་འདྲས་ཀྱི་བའི་ད་སྤྲུལ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་མཐའ་ཡས་པའི་གི་ཐོག་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བྱས་ཨ་ནི་ཡོད་དེ་ཡིན་པ་རེད། ད་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བསྡད་ཡ་དེ་དག་ཐམས་ཅད་ཀྱི་སྙིང་པོར་གྱུར་པ་དེ་ག་རེ་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་པ་དེ་ཡིན་པ་རེད། ད་དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་གི་ཚིག་དང་པོ་དང་གཉིས་པ་གི་སྐབས་ནས་གསུངས་པའི་ཉམས་ལེན་དེ་ཙམ་ཞིག་ནང་པའི་གི་ཐུན་མོང་མ་ཡིན་པ་མ་རེད། ཧིན་དུ་དང་ཡེ་ཤུ་ཁ་ཆེ་ལ་སོགས་པ་ཆོས་ལུགས་གཞན་དང་གཞན་ལ་ཡོད་རེད། ཡ་རབས་སྤྱོད་བཟང་གི་གནས་ཚུལ་ཡོན་ཏན་ཤེས་ཡོན་འདི་ཚོ་ལ་ཡང་ཡོད་རེད། དེ་ཡིན་དུས་དེ་ཙམ་ནང་པའི་ཐུན་མོང་མ་ཡིན་པ་མ་རེད། ཡིན་ན་ཡང་དེས་ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་གི་ཆོས་བྱེད་ཡག་གི་རྨང་གཞི་འདྲ་པོ་ཅིག་སྔོན་འགྲོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ནང་པ་སངས་རྒྱས་པའི་ཆོས་ངོ་མ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་དེ་ནས་ཡོང་གི་རེད། ད་དེ་ནས་སངས་རྒྱས་ཀྱི་ཆོས་ངོ་མ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་འདི་བྱས། ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་འདིའི་སྐོར་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ནས་ལབ་པ་ཡིན་ན། འོ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ། ཟེར་འདི་གསུངས་རེད། འདི་ཟེར་ཡོང་དུས། བརྩམ་པར་བྱ་ཞིང་ཟེར་ནས་དེ་ནི་སྡུག་བསྔལ། འཁོར་བའི་སྡུག་བསྔལ་སྤངས་པའི་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་བརྩམ་དགོས་ཡ་དང་། དབྱུང་བར་བྱ་ཟེར་དུས་འཁོར་བ་སྡུག་བསྔལ་དེ་ཕར་མེད་པ་བཟོས་དབྱུང་བར་བྱ། འདི་འདྲའི་གི་བདེ་བ་སྒྲུབ་ཡ། མཐར་ཐུག་གི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་སངས་རྒྱས་ཀྱི་ཆོས་དེ་རེད། དེ་འདྲའི་སངས་རྒྱས་ཀྱི་ཆོས་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་འཇུག་དགོས་རེད། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་མཛུབ་གུ་བཙུགས་ས་ངོ་མ་ག་རེ་རེད་ཟེར་ན། འོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་འགོག་བདེན་ཐོབ་ཡག་གི་ཐབས་ལ་ལམ་བསྒོམ་ཟེར་ཡག་གི་ལམ་གྱི་ཆོས་དེ་ཡིན་པ་རེད། ད་ལམ་གྱི་ཆོས་དེ་ད་ནི་ག་འདྲ་ཅིག་སྒང་ནས་འགྲེལ་བཤད་སྐྱོན་དགོས་རེད་ཟེར་ལབ་ན། ལྷག་པའི་བསླབ་པ་གསུམ་ཟེར་དེའི་སྒང་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་སངས་རྒྱས་ཀྱི་ཆོས་ཀྱི་ད་སྙིང་པོ་འདྲ་བོ་དེ་དེ་བྱས། ད་ལམ་བསླབ་པ་གསུམ་དེ་ལ་ཐེག་དམན་ཐེག་ཆེན། ཐེག་ཆེན་ལ་ཡང་མདོ་དང་སྔགས་སོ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 ་གི་འགྲེལ་བཤད་བརྒྱབ་དུས་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་དང་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་ད་རིང་གི་ང་རང་ཚོ་གསུང་ཆོས་དེ་གཙོ་བོ་ཐེག་པ་ཆེན་པོ་ཨ་ནི་བློ་སྦྱོང་གི་ཆོས་དངོས་གཞི་ཆགས་བསྡད་ཡོད་རེད། འོ་དེ་ཡང་ཐེག་པ་ཆེན་པོའི་དབང་དུ་བཏང་པའི་བསླབ་པ་གསུམ་གྱི་ཉམས་ལེན་ནང་ལ་འདུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཕྱག་དཔེ་གཟིགས་ཨ། ད་འདི་ད་ལྟ་ཁྱུག་ཙམ་ཅིག་འདི་ཀློག་ཨ་ནི་མཚམས་བཞག་ཡིན་ད། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། ད་ད་རིང་གི་གསུང་ཆོས་ཀྱི་ད་ལན་ཉི་མ་11་གི་གསུང་ཆོས་དེ་གི་བརྗོད་གཞི་གཙོ་བོ་དེ་མིང་རྡོག་རྡོག་དེ་དེ་རེད། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་བྱས། ད་འདི་ནང་ལ་ཚིག་གི་འདི་འགྲེལ་བཤད་ཅིག་རྒྱག་ན། ཐེག་པ་ཆེན་པོ་ཟེར་གྱི་འདུག་བ། ཐེག་པ་ཐེག་པ་ཟེར་ཡ་དེ་འགན་ཁུར། སོ་སོ་གི་འགན་ཁུར་ཡ། རི་སི་པོན་སི་བི་ལི་ཊི། སོ་སོ་གི་འགན་ཁུར་ཡ་དེ། ད་འགན་ཁུར་ཡ་དེ་སེམས་ཅན་གཞན་གྱི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་འགན་འཁྱེར་གྱི་མེད། ང་རང་གཅིག་པོ་ཐར་པ་ཐོབ་ཡ། ང་རང་སྡུག་བསྔལ་སེལ་བདེ་སྐྱིད་སྒྲུབ་ཡ་འགན་འཁྱེར་གྱི་ཡིན་ལབ་ན་ཐེག་པ་ཆུང་ངུ་ཟེར་དེ་རེད། འགན་ཁུར་ཆུང་ཆུང་འཁྱེར་དགོས་རེད། ད་ལྟ་ཐེག་པ་ཆེན་པོ་ལབ་དུས་རང་ཙམ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཨ་ནི་འགན། དེའི་སྒྲུབ་ཡས་ཀྱི་ཐབས་ལམ་གྱི་ལམ་ཉམས་ལེན་དེ་ཚོ་ང་བྱེད་ཀྱི་ཡིན་ཟེར་མཁན་གྱི་མི་དེ་ལ་ཐེག་པ་ཆེན་པོ། བྱས་ཙང་ད་ཐེག་པ་ཆེན་པོ་ཟེར་དུས་དེ་འདྲ་ཞིག་གོ་དགོས་རེད། ཐེག་པ་ཆེན་པོ། བྱང་ཆུབ་ཀྱི་སེམས་ལབ་དུས་ད་ཐེག་པ་ཆེན་པོའི་གི་བསམ་བློ་བཏང་ཡག་གི་བསམ་བློ་བཏང་ཡག་ཡོད་ན་མེད་ན། བསམ་བློ་བཏང་ཡག་གི་སེམས་ཡག་ཤོས། བསམ་བློ་བཏང་ཡག་གི་སེམས་ཉམས་ལེན་བྱེད་ཡག་གཙོ་བོ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཐེག་པ་ཆེན་པོའི་གང་ཟག་གིས་ཉམས་ལེན་བྱེད་ཡག་གཙོ་བོ་ཡིན་ཙང་ཨ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བྱས། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ང་རང་ཚོ་འདྲ་བོ་ད་ལྟ་པའི་ཆོས་ལ་དད་པ་ཡོད་དོན་གཉེར་བྱེད་མཁན་ཚོ་ད་ལྟ་སོ་སོ་སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཡོད་མ་རེད། ཡིན་ན་ཡང་སོ་སོ་གི་སེམས་ཀྱི་ནང་ལ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་འདི་སྐྱེ་དགོས་རེད། སླེབས་ཐུབ་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་སླེབས་ཐུབ་ཡག་ལ་སྦྱོང་བརྡར་བྱེད་དགོས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ནས་དེ་ཟེར་དགོས་རེད། ད་ལྟ་ང་རང་ཚོ་ཆོས་ཀྱི་ད་ཅིག་གནད་འགག་དེ་འདྲའི་འགའ་ཤས་དཔེ་ཆ་ཁོ་རང་ནང་ལ་ཕར་གསུངས་བཞག་པ་གཅིག་ཡོང་གི་འདུག་བ། ཡང་རིགས་འགའ་ཤས་བླ་མ་སོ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 འི་གི་ཨ་ནི་ཉམས་མྱོང་ཞིབ་འཇུག་གི་ཐོག་ནས་གསུངས་བཞག་པ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ད་ལྟ་ངས་དེ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་གི་འདི་ཁ་ཐུག་དེ་ལ་ཨ་ནི་དཔེ་ཆ་ནང་ལ་མེད་བསྡད་པ། ཨ་ནི་བླ་མའི་གི་གསུང་ད་གནད་འགག་ཆེན་པོ་གཅིག་དེ་ཞུ་གི་ཡིན་རེད་བ། ད་འདི་ག་འདྲ་རེད་ཟེར་ཡིན་ན། ད་ལྟ་འདི་ལ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ལབ་ནས་སྤྱིར་བཏང་ནས་ཐེག་ཆེན་པའི་ཉམས་ལེན་བྱེད་ཡ་མང་པོ་ཡོད་རེད་བ། ད་དེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ནས་བྱང་ཆུབ་ཀྱི་སེམས་ཟེར་འདི་ཚུར་འཐེན་ནས་འདི་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ཟེར་དུས། བདག་གི་ཨ་ནི་དྲིན་ཆེན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ནམ་རྒྱུན་དེ་འདྲ་ཅིག་གསུང་དགོས་པ་རེད། སངས་རྒྱས་ཀྱི་ཆོས་མདོ་སྔགས་ཡོངས་སུ་རྫོགས་པ་སྙིང་པོ་ཚུར་བསྡུས་ན་གསུམ་ནང་ལ་འདུ་གི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཀྱི་དངོས་གཞི། སྔོན་འགྲོ། བསླབ་བྱ་གསུམ། བྱས་ཙང་ཐེག་པ་ཆེན་པོའི་ཆོས་ཀྱི་དངོས་གཞི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། ན་ནིང་ང་རང་ཚོ་གི་ཁྲིད་ཟིན་པ། ནམ་རྒྱུན་ང་རང་ཚོ་གི་ད་སྐྱེས་བུ་གསུམ་གྱི་ལམ་བཤད་ཡོང་དུས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ཐེག་དམན་གྱི་ད་དང་འབྲེལ་བའི་ཆོས། དེ་འདྲའི་གི་རིགས་ཅིག་འདུག་བ། ན་ནིང་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ན་ནིང་གི་ཆོས་དེ་ནང་ལ་བཤེས་གཉེན་བསྟེན་ཚུལ་བྱས། ཨ་ནི་དེ་ནས་དལ་འབྱོར་འཆི་བ་མི་རྟག་པ། ཨ་ནི་འཁོར་བའི་ཉེས་དམིགས་ཐར་པའི་ཕན་ཡོན་ད་ལས་རྒྱུ་འབྲས་བརྩིས་ན་རེད་བ། དེ་འཆི་བ་མི་དང་པོ་ཉིད་ལ་བླ་མའི་རྣལ་འབྱོར་ཟེར་ན་འདྲ། བཤེས་གཉེན་བསྟེན་ཚུལ། དེ་ནས་དལ་འབྱོར། དེ་ནས་འཆི་བ་མི་རྟག་པ། དེ་ནས་སྐྱབས་འགྲོ་ལས་འབྲས། དེ་ནས་འཁོར་བའི་ཉེས་དམིགས་ཐར་པའི་ཕན་ཡོན། ན་ནིང་ཁྲིད་པ་རེད་བ། འོ་འདི་ཚོ་གྲས་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་འབྲིང་དང་ཐུན་མོང་བའི་ལམ་ཟེར། དེ་ཚོ་ཚང་མ་ཨ་ནི་བྱང་ཆུབ་ཀྱི་སེམས། ཐེག་པ་ཆེན་པོའི་ཆོས་དངོས་གཞི་བྱང་ཆུབ་ཀྱི་སེམས་བཞག་ནས་དེ་གི་སྔོན་འགྲོ་ཡིན་གསུངས། སྔོན་འགྲོའི་ཚུལ་དུ་གསུངས་རེད། བྱས་ཙང་དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་ཀྱི་ཡོད་མདོག་མེད་མདོག་གཙོ་བོ་དེ་བྱང་ཆུབ་ཀྱི་སེམས་བྱས། ཐེག་དམན་གྱི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་གི་ཆོས་དེ་ཚོ་སྔོན་འགྲོ་བྱས། ད་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གཞུག་གུ་ལ་ཕར་ཕྱིན་དྲུག་གི་ཉམས་ལེན། དེ་ནང་བཞིན་གྱི་གསང་སྔགས་ཀྱི་བསྐྱེད་རིམ། ཐབས་དང་ཤེས་རབ་ཀྱི་ལམ་གྱི་ཉམས་ལེན། དེ་ཚོ་ཚང་མ་བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་དངོས་གཞི་དེ་གི་གཞུག་གུ་ལ་ཡོང་ཡག་གི་བསླབ་བྱའི་ཚུལ་དུ་ཡིན། བསླབ་བྱ། ཞེས་གསུངས་པ། བྱས་ཙང་འདི་ཡིན་དུས་གསང་སྔགས་འདི་ཚོ་བསླབ་བྱ་ནང་ལ་བཞག་གི་འདུག་བ། བྱས་ཙང་འདི་ཡིན་དུས་སངས་རྒྱས་ཀྱི་ཆོས་དངོས་གནས་གཙོ་བོ་དེ་ག་རེ་རེད་ལབ་དུས་བྱང་ཆུབ་ཀྱི་སེམས་དེ་རེད། དེ་གོ་དགོས་རེད། བྱས་ཙང་འདི་ཡིན་དུས་དོན་ཚན་གསུམ་འདི་ད་ལྟ་དེ་ཨ་ནི་བློ་ལ་ཡག་པོ་ངེས། དེ་བླ་མ་སྤྱན་རས་གཟིགས་ཀྱིས་ད་ག་བ་ག་གསུངས་ཡོད་མ། ཁོང་ད་ལྟ་འདི་ང་ཚོའི་གི་རྨོངས་དད་ཐོག་ནས་དད་པ་བྱས་ནས་སྐད་ཆ་བཤད་དགོས་མ་གཏོགས། ཁོ་རང་ཐུན་མོང་གདུལ་བྱའི་སྣང་ངོ་ལ་ དགེ་བཤེས་ལྷ་རམས་པ་རེད་བ། རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་ན་དགེ་བཤེས་ལྷ་རམས་པ། བོད་ཀྱི་དགེ་བཤེས་ལྷ་རམས་པ་རེད་བ། ཨ་ནི་དེའི་སྒང་ལ་ལོ་70 80 ནང་པ་སངས་རྒྱས་པའི་ཆོས་མདོ་སྔགས་ཐེག་པ་ཆེ་ཆུང་ཚང་མ་སློབ་སྦྱོང་ཆ་ཚང་གནང་མཁན། རིག་པ་ཞིབ་པོ་ཡོད་མཁན། དྲན་པ་བརྟན་པོ་ཡོད་མཁན། ཞིབ་ཚགས་པོ་སློབ་སྦྱོང་གནང་མཁན་དེ་འདྲ་ཅིག་རེད། ད་ཐུན་མོང་སྣང་ངོ་ལ། ད་ད་ལྟ་འདྲ་པོ་ཆ་བཞག་ན་འཛམ་བུ་གླིང་གི་ནང་ལ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མཁས་ཤོས་ཁོ་རང་རེད་བ་ད། བྱས་ཙང་ཁོང་གིས་ད་ག་བ་ག་གསུང་མ་ལ་ད་ཆ་ཚང་ཞིབ་འཇུག་བྱས་ནས་གསུངས་རེད། དེ་ཡིན་ཙང་སངས་རྒྱས་ཀྱི་ཆོས་ཀྱི་དངོས་གཞི་དེ་གཙོ་བོ་དེ་བྱང་ཆུབ་ཀྱི་སེམས། སྐྱེས་བུ་ཆུང་འབྲིང་གི་ལམ་དེ་ཚོ་ཐེག་དམན་གྱི་ཆོས་དེ་ཚོ་སྔོན་འགྲོ། དེ་ནས་ཕར་ཕྱིན་དྲུག་དང་གསང་སྔགས་དེ་ཚོ་གྲས་དེ་ཨ་ནི་སངས་རྒྱས་ཀྱི་ཆོས་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱའི་ཚུལ་དུ་གསུངས་པ་རེད། བསླབ་བྱ། འོ་འདི་གཅིག་ཐུགས་ལ་ངེས་ད། འོ་ཡ། ད་དེ་ཡིན་དུས་ད་དེ་འོག་ཏུ་འགྲོ་གི་ཡིན་ད། གཉིས་པ་དངོས་གཞི་བྱས། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་ཏུ་བཤད་པའོ་བྱས། ད་ད་ལན་ངས་ང་ཚོས་མར་ཁྲིད་ཡོང་དུས་གལ་ཆེན་པོ་ཆེན་པོ་གནད་འགག་ཆེན་པོ་ཆེན་པོ་འདི་ཚོ་འགྲེལ་བཤད་ཞིབ་ཚགས་པོ་བརྒྱབ། སྒོམ་ཡང་བརྒྱབ་འདུག་སེ་འགྲོ། དེ་ག་གི་གལ་ཆེན་པོ་ཞེ་པོ་ཅིག་མེད་པ་ཞར་ལ་ཤེས་དགོས་ཡ་འདྲ་པོ་དེ་འདྲའི་དུས་ཚོད་དྲན་དུ་རོབ་ཙམ་མར་ཀློག་འདུག་སེ་མར་འགྲོ་གི་ཡིན་ད། དང་པོ་ནི་བྱས། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའམ་ཐེག་པ་ཆེན་པོའི་ཆོས་འདིའི་གནད་དོན་གཙོ་བོ་ནི་བདག་འཛིན་དང་བྱས། བདག་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ། བདག་རང་དབང་བར་གྲུབ་པར་འཛིན་པའི་འཛིན་པ་བྱས། རང་དོན་ཡིད་བྱེད་ཟེར་དུས་རང་གཅེས་འཛིན་གྱི་བསམ་པ། རང་དང་གཞན་གཉིས་ཀྱི་དོན་གྱི་ནང་ནས་གཞན་དོན་སྣང་མེད་བཞག་ནས་གལ་ཆུང་བཞག་ནས་གཞན་ལས་ཀྱང་རང་གི་དོན་གལ་ཆེན་པོ་རེད་ཟེར་བསམ་བློ་བཏང་ཡ་དེ་ལ་རང་དོན་ཡིད་བྱེད། དེ་རང་གཅེས་འཛིན། དེ་འདྲའི་གི་བདག་འཛིན་དང་རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་རང་དོན་ལ་ཆགས་པའམ་རང་གཅེས་འཛིན་གྱི་དབང་དུ་སོང་ནས། གཅིག་ནས་འཁོར་བའི་སྡུག་བསྔལ་མྱོང་བ་དང་། གཉིས་ནས་གཞན་དོན་ལྟ་ཅི་རང་དོན་ཡང་མཐར་མ་ཕྱིན་པའི་སྐྱོན་དུ་གྱུར། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ན་སྐྱོན་དེ་གཉིས་མེད་པར། དོན་གཉིས་ཟེར་དུས་རང་དོན་དང་གཞན་དོན་གཉིས་ཀ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་པས་ན། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ལ་བློ་སྦྱོང་དགོས་པ་ཡིན། དེ་བར་དུ་དཔེ་གཟིགས་དག་གི། ད་ད་ལྟ་ང་ཚོས་ཀློག་པའི་ནང་ནས་ང་ཚོ་གིས་དོ་སྣང་སྤྲད་དགོས་ས་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་ག་དུས་ཡིན་ན་ཡང་ག་ཚོད་རེད། སོ་སོའི་མི་ཚེ་ནང་ལ་ཤེས་རབ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་རབ་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ། བདག་ཅག་གི་དྲིན་ཆེན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་བར་དུ་ག་རེ་གསུང་གི་ཡོད་རེད་ལབ་ན། འགྲོ་བ་སེམས་ཅན་རང་དང་གཞན་གཙོ་བྱས་པའི་འགྲོ་བ་སེམས་ཅན་ཚང་མ་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ། རང་དང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་སུ་ཡིན་ན་ཡང་གནོད་པ་སྐྱེལ་མཁན། ཕུགས་ལ་ཡིན་ན་ཡང་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ཕྱི་ལ་ཡོད་མ་རེད། ནང་ལ་ཡོད་རེད། སེམས་ཀྱི་ནང་ལ་ཡོད་རེད། འདི་གསུང་ཡ་འདི་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་དེ་སེམས་གཙོ་སྨྲ་བའི་རིང་ལུགས་ཡིན་ཙང་འདི་དཔེ་གནད་འགག་རེད། ད་ནང་ལ་དགྲ་བོ་ཡོད་རེད་ཟེར་ཏེ་ནང་སེམས་ལ། ནང་སེམས་ཀྱི་སྟེང་དུ་དགྲ་མང་པོ་ཡོད་རེད། ད་སེམས་ཀྱི་ནང་ལ་དགྲ་མང་པོ་ཡོད་རེད་དེ། དགྲ་གི་ནང་ནས་རྒྱལ་པོ་ནང་བཞིན་གཙོ་བོ་དེ་ག་རེ་ཟེར་ན་གཉིས་རེད། གཅིག་དེ་བདག་འཛིན། གཅིག་དེ་རང་གཅེས་འཛིན། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་ཡོངས་རྫོགས་ཀྱི་དམག་རྒྱབ་ས་དེ་ག་པར་རྒྱག་དགོས་པ་རེད་ལབ་ན། ང་ཚོའི་གི་སེམས་ལ་ཡོད་པའི་རང་གཞན་ཐམས་ཅད་ལ་གནོད་པ་སྐྱེལ་མཁན་གྱི་དགྲ་ཡི་གཙོ་བོ་བདག་འཛིན་དང་རང་གཅེས་འཛིན་གཉིས་ལ་ད་འཛིང་ཡག་ཅིག་གསུང་གི་ཡོད་རེད་ད། ཆོས་ཀྱི་དམག་རྒྱབ་ས་ངོ་མ་དེ་དེ་རེད་ད། བྱས་ཙང་འདི་ཡིན་དུས། ང་ཚོ་ཆོས་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་བདག་འཛིན་ཟེར་ན་ག་རེ་རེད། རང་གཅེས་འཛིན་ཟེར་ན་ག་རེ་རེད། བདག་འཛིན་དང་རང་གཅེས་འཛིན་གཉིས་ཀྱིས་ང་ཚོ་ལ་ག་འདྲས་གནོད་ཀྱི་ཡོད་རེད། འདི་ཞིབ་འཇུག་ཡག་པོ་བསམ་བཏང་དགོས་ད། ཤེས་རབ་ཀྱིས་དཔྱད། འདི་ཧ་ཅིག་གོ་སོང་ན་ དེ་ནི་ཁོ་ལ་ཡང་དམག་རྒྱག་ཡག་གི་བསམ་བློ་དེ་སེམས་ཤུགས་དེ་སླེབས་ཀྱི་རེད་ད། བདག་འཛིན་དང་རང་གཅེས་འཛིན་ཟེར་མཁན་དེ་སྐྱོན་ཡིན་པ་ཅིག་ཧ་མ་གོ་ན་འཛིང་ཡག་གི་བསམ་བློ་ཁོ་རང་འཁོར་གྱི་མ་རེད། ད་དུང་གྲོགས་པོ་ཡིན་འགྲོ་བསམ། རྟག་པ་དེ་ཁོ་རང་མཉམ་དུ་ཁོས་གང་གསུངས་པ་དེ་ཁ་ལ་ཉན་བྱས་ན་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་སྡུག་བསྔལ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་མྱོང་གི་ཡོད་རེད། བྱས་ཙང་འདི་གནད་འགག་གཅིག་དེ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་གྱིས་ཐེག་པ་ཆེན་པོའི་ཆོས་འདི་ཤིན་ཏུ་ཕན་ཡོན་ཆེ་བར་གསུངས་ཏེ། འདི་བར་དུ་རྟགས་གཅིག་བསྐྱོན། དེ་ཡིན་དུས་ད་ཐེག་པ་ཆེན་པོའི་ཆོས་འདི་ཤིན་ཏུ་རྩ་ཆེན་པོ་ལབ་རེད་བ། ད་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་བྱང་ཆུབ་སེམས་རེད་བ། ད་བྱང་ཆུབ་སེམས་དེ་དཔེ་རྩ་ཆེན་པོ་ཡིན་སྟངས་དེ་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ་གསུངས་ཡོད་རེད། ད་འདི་གི་དང་པོ། མདོ། བུ་མོ་ཟླ་བ་མཆོག་ལུང་བསྟན་པ་ལས། གལ་ཏེ་རྒྱལ་བ་དེ་དག་མཆོད་འདོད་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ལ། སྨོན་ལམ་འདི་བརྒྱབ་པ་གཅིག་པོ་མ་ཡིན་པ་དངོས་གནས་བྱང་ཆུབ་ཀྱི་སེམས་དེ་སོ་སོ་སྐྱེས་པ་བྱེད་དགོས་རེད། སྐྱེས་པ་ཙམ་མ་ཡིན་པ་བརྟན་པོ་བཟོ་དགོས་རེད་གསུང་ཡ་དེ་ལ། བྱང་ཆུབ་སེམས་བསྐྱེད་བརྟན་གྱུར། གང་ཡིན་པ་དེ་ལས་ལྷག་ཆོས་སྲིད་པ་གསུམ་ན་མེད་ཅེས་དང་། སྤེན་ཚིག་རྟགས་བརྒྱབ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། སྐྱེས་པ་བརྟན་པར་བྱེད་ཡ་དེ་ལས་ལྷག་ག་ཅིག་གིས། ཨ་ནི་བླ་མ་ཡི་དམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡ་པུ་ཇ་མཆོད་པ་ཕུལ་ཡ་ཡོད་མ་རེད་ལ། མཆོད་པ་ཕུལ་ཡ་གི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་བརྟན་པོ་བཟོ་ཡ་དེ་རེད། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ན། ཁྱེད་རང་ཚོ་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་འདྲ་ཡོད་པ་ཡིན་ན། ཡ་གི་རྟེན་གཙོ་དཀོན་མཆོག་གསུམ་གྱི་རྟེན་འདྲ་དེ་ཚོ་ལ་ཡང་མཆོད་པ་འདྲ་ག་ཚོད་ཕུལ་ཐུབ་ཐུབ་ཕུལ་བ་ཡིན་ནའི་ཡག་པོ་རེད། གལ་ཏེ་སོ་སོའི་ངོས་ནས་དེ་འདྲས་ཕུལ་མ་ཐུབ་པ་ཡིན་ན་ཡང་ཕུལ་ཐུབ་ཀྱི་མི་འདུག་དྲན་དགོས་མ་རེད། སོ་སོའི་ངོས་ནས་སྒྲུབ་པའི་མཆོད་པ་ཕུལ་གྱི་ཡིན་བསམ། སྒྲུབ་པའི་མཆོད་པ་གི་ནང་ནས་སྒྲུབ་པའི་མཆོད་པ་ཟེར་དུས་བཀའ་བཞིན་སྒྲུབ་པའི་མཆོད་པ། སྒྲུབ་པའི་མཆོད་པ་གི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད་ཟེར་ནས་སོ་སོ་གི་དུས་རྟག་ཏུ་ངས་བྱང་ཆུབ་ཀྱི་སེམས་བསྒོམ་པའི་ཐོག་ནས་བླ་མ་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡིན་དྲན་ནས་དེ་ཤུགས་རྒྱབ་བསྡད་པ་ཡིན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གི་མདུན་ལ་ཅིག་མཆོད་པ་ཕུལ་དེ་འདྲ་ཆེ་བོ་མ་རེད། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་རི་ཕུག་ནང་ལ་བཞུགས་ཡོད་རེད། ཁོ་རང་གིས་དུས་རྟག་ཏུ་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་བསྡད་ཀྱི་ཡོད་རེད། ང་ཚོ་ནང་བཞིན་རྟག་པར་ཡོན་ཆབ་ཕུལ་དེ་འདྲས་ཅིག་གནང་གི་ཡོད་མ་རེད། ཡིན་ན་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགའ་ཤོས་དེ་རྗེ་བཙུན་མི་ལ་ལ་འདུག་བ། ང་ཚོ་ལས་ཀྱང་རྗེ་བཙུན་མི་ལ་ལ་ཐུགས་མཉེས་ཡོད་གི། ང་ཚོ་ཞེ་པོ་ཕུལ་ག་ཅིག་དགོས་རེད་བ། བཀའ་བཞིན་སྒྲུབ་པའི་བཞག་ནས་ཕྱི་ཐང་ལོག་ནས་རྐྱང་རྐྱང་བསམ་བློ་བཏང་། བྱེད་སྟངས་ཕྱི་ཐང་ལོག་ནས། ང་ཚོའི་གི་ལུས་ངག་ཡིད་གསུམ་བཀའ་དང་འགལ་བ་རྐྱང་རྐྱང་བྱེད་ཀྱི་ཡོད་ཙང་ཐུགས་མཉེས་པོ་ཞེ་པོ་ཡོང་ཡས་ཁག་པོ་རེད། རྗེ་བཙུན་མི་ལ་ལ་ཅིག་ཕུལ་ཡས་ས་ག་ཡི་ཡོད་མ་རེད་དེ། དངོས་གནས་དྲང་གནས་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་ཙང་རྦད་དེ་ཞེ་པོ་ཅིག་གི་བསྟོད་ར་བཏང་གི་འདུག་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ། རྒྱལ་བ་རིན་པོ་ཆེ་འདྲ་པོ་ཡིན་ནའི་རྗེ་བཙུན་མི་ལའི་རྣམ་ཐར་གསུང་དུས་ལམ་སང་བཤུམ་གི་འདུག་བ། རེད་བ། དེ་འདྲ་བྱུང་རོགས་ད། བྱས་ཙང་འདི་ཡིན་དུས་བྱང་ཆུབ་སེམས་ཀྱི་སྒྲུབ་པ་ཉམས་ལེན་བྱས་ནས་མཆོད་པ་ཕུལ་ཡ་དེ་ཡག་ཤོས་རེད། མདོ་དཀོན་བརྩེགས་ལས། སངས་རྒྱས་ཆོས་ལ་འདོད་གྱུར་ནས། གང་དག་གིས་ནི་སེམས་བསྐྱེད་པ། ཀྱེ་མ་རྙེད་པ་རྙེད་པ་ཆེ། འདི་ནི་རྙེད་པ་ཀུན་གྱི་མཆོག། བྱང་ཆུབ་སེམས་ནི་དགའ་བ་སྟེ། སེམས་ཅན་ཐམས་ཅད་བདེ་བགྱིད་པའི། སེམས་འདིར་སུ་དག་དགའ་བགྱིད་པ། དེ་དག་འཚོ་བ་ལེགས་པར་འཚོ། སེམས་ཅན་ཀུན་ལ་ཕན་བགྱིད་པའི། སེམས་འདི་གང་དག་སྐྱེས་གྱུར་པ། དེ་དག་སེམས་ཅན་ཐམས་ཅད་དགའ། དེ་དག་མཐོང་ན་དགའ་བར་འགྱུར། བྱང་ཆུབ་སེམས་ལ་སུ་དགའ་བ། དེ་དག་ལུས་ནི་གསེར་འདྲ་ཞིང་། མཚན་གྱིས་ཤིན་ཏུ་སྤྲས་པ་དང་། འཇིག་རྟེན་སྣང་བར་བྱེད་པར་འགྱུར། འདི་བར་དུ་སྤེན་ཚིག་གི་རྟགས་བསྐྱོན། ད་དེ་ཚིག་རྩ་ཆེ་ཤོས་གཅིག་དེ་སླེབས་ཀྱི་ཡོད་རེད། དང་པོ་ཉིད་ལ་འདི་གཅིག་ཞུས་ན། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་མདོར་བསྡུས་ན་གནས་སྐབས་ཀྱི་ཕན་ཡོན་དང་ཕུགས་ཀྱི་ཕན་ཡོན་ཟེར་གཉིས་ཡོད་པ་བྱས། ད་གནས་སྐབས་ཀྱི་ཕན་ཡོན་དེ་སྟེ། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་ཀུན་ནང་ན་དགེ་བ་མཆོག། ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་བགྱིད། འདི་བར་དུ་སྤེན་ཚིག་གི་རྟགས་བསྐྱོན་དང་། ད་འདི་ལ་འདི་གལ་ཆེན་དོན་ཆེན་ཡིན་ཙང་འགྲེལ་བཤད་ཞིག་རྒྱག་གི་ཡིན་ད། བྱང་ཆུབ་སེམས་ནི་སེམས་ཆེ་སྟེ་ཟེར་ལ་ཨང་ཀི་གཅིག་བྲིས། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སེམས་ཀྱི་ནང་ལོགས་ནས་རྒྱ་ཆེ་ཤོས་ཀྱི་སེམས་འདི་རེད། སེམས་བུ་སུ་དོག་པོ་དེ་མ་རེད། རང་གཅེས་འཛིན་ཟེར་མཁན་དེ་ང་ཟེར་ནས་སེམས་ཅན་ཐམས་ཅད་གཡུག་བཞག་ནས་སོ་སོ་གཅིག་པོ་གཅིག་བསམ་བློ་བཏང་གི་ཡོད་པ་ཡིན་ཙང་བསམ་བློ་རྒྱ་ཆུང་ཆུང་། བསམ་བློ་བུ་སུ་དོག་པོ། དེ་འདྲའི་གི་རང་གཅེས་འཛིན་གྱི་ང་ཟེར་བསམ་བློ་བཏང་དུས་ཏོག་ཙམ་གནོད་པ་སྐྱེལ་ན་ཁོང་ཁྲོ། ཏོག་ཙམ་ཕན་ཐོགས་ན་འདོད་ཆགས། ཏོག་ཙམ་གཅིག་མ་བྱུང་ན་བུ་ཚ་དོགས། ཨ་ནི་ལམ་སང་འཁོན་འཛིན་ཅི་ད། རང་གཅེས་འཛིན་ཡོད་པའི་མི་དེ་སེམས་བུ་ཚ་དོག་པོ་སེམས་རྒྱ་ཆུང་ཆུང་ཞེ་པོ་ཅིག་ཡོད་རེད་ད། རང་གཅེས་འཛིན་དང་རང་གཅེས་འཛིན་ལ་ཡ་རང་གཅེས་འཛིན་དེ་སྤངས་པའི་གཞན་གཅེས་འཛིན་གྱི་ཐོག་ནས་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཀྱི་སྡུག་བསྔལ་དང་བྲལ་བ་བྱེད་ཀྱི་དེའི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་གྱི་བྱང་ཆུབ་སེམས་ཀྱི་སྐྱེ་ཡོང་དུས་དེ་འདྲའི་གི་སེམས་དེ་རྒྱ་མཚོ་ནང་བཞིན་རྒྱ་ཆེ་བ། གཏིང་ཟབ་པ། གུ་ཡངས་པ། འོ་དེ་འདྲའི་ཅིག་གི་བསམ་བློ་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་ནི་སེམས་ཆེ་ཟེར་དེ་རེད། ད་དེ་ནས་དེ་ཞུ་གི་དེ། སེམས་ཀུན་ནང་ན་དགེ་བ་མཆོག་ཟེར་དུས་དགེ་བ་མཆོག་ཟེར་ཡ་དེ་ལ་ཨང་ཀི་གཉིས་པ་བྲིས། བྱས་ཙང་ང་ཚོ་ལ་སེམས་ཡོད་རེད། སེམས་དེ་གི་ནང་ལོགས་ལ་སྔོན་མ་ང་ཚོ་ལོ་2་གོང་ལ་སློབ་སྦྱོང་བྱེད་དུས་ནང་པའི་སེམས་ཁམས་རིག་པ་ཏོག་ཙམ་སྦྱངས་ཡིན་པ། བྱས་ཙང་ད་ནང་པའི་སེམས་ཁམས་རིག་པ་དེའི་ནང་ལ་སེམས་བྱུང་51་བཤད་ཀྱི་འདུག་བ། བྱས་ཙང་སེམས་དེ་གི་ནང་ལོགས་ལ་ཨ་ནི་ཡག་ག་སེམས་གཅིག་སྡུག་ག་སེམས་གཅིག་དཀྱིལ་མ་བྱས་ནས་བཏང་སྙོམས་པའི་སེམས་བྱས་ནས་འདུག་བ། བྱས་ཙང་དོན་དག་མདོར་བསྡུས་ན་སེམས་ཀྱི་ནང་ལ་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་བ། ད་སེམས་ཀྱི་ནང་ལ་ཨ་ནི་རང་དང་གཞན་གཉིས་ཀ་ལ་ཕན་པ་བྱེད་མཁན་གྱི་སེམས་ཅིག་ཡོད་རེད། འོ་དེ་ལ་དགེ་བའི་སེམས་ལབ་དགོས་རེད། སེམས་བྱུང་51་ནང་ལ་དགེ་བའི་དགེ་སེམས་11་གསུང་གི་ཡོད་རེད། ཡིན་ནའི་འདི་ཚིག་མ་རེད། སྤྱིར་བཏང་དགེ་བའི་སེམས། ད་དགེ་བའི་སེམས་ཟེར་དུས་རང་དང་གཞན་ལ་ཕན་པ་བྱེད་མཁན་གྱི་སེམས་རེད་བ། རང་དང་གཞན་ལ་ཕན་པ་བྱེད་མཁན་གྱི་སེམས་མང་པོ་ཡོད་པའི་ནང་ནས་ད་དུང་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་རེད་ལབ་ད། སེམས་ཀུན་ནང་ན་དགེ་བ་ཡིན་མཁན་དེ་ཡང་མཆོག་ཏུ་གྱུར་པ་ཡིན་མཁན་དེ་བྱང་ཆུབ་སེམས་རེད་ལབ། ད་བྱང་ཆུབ་སེམས་ལས་བྱང་ཆུབ་ཀྱི་སེམས་ལས་ཡག་ག་གི་སེམས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ལས་ལྷག་པའི་དགེ་བ་ཡིན་མཁན་གྱི་སེམས་ཟེར་མཁན་ཅིག་ཡོད་ཁོ་རང་མ་རེད་ད། མཁྱེན་སོང་བ། འོ་འདི་གཉིས་པ་བྱས། གཞན་ཡང་སྤྱོད་འཇུག་ནང་ལ་བལྟས་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ཅིག་སྐྱེ་ཡོང་དུས་ཙམ་པ། བྱང་ཆུབ་སེམས་ཁོ་རང་རང་ད་དགེ་བའི་སེམས་ཀྱི་ནང་ནས་ཡག་ཤོས་ཡིན་པ་མ་ཟད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་གི་ཤུགས་རྐྱེན་གྱི་ཐོག་ནས་སྦྱིན་པའི་ཕར་ཕྱིན་གྱི་སེམས། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ལ་སོགས་པ། དགེ་བའི་སེམས་གཞན་མང་པོ། སེམས་ཡག་པོ་མང་པོ་ཐལ་ཡོང་གི་འདུག་བ། འདི་གི་བྱང་ཆུབ་སེམས་དེ་གི་བྱང་ཆུབ་སེམས་རེ་རེ་བསྐྱངས་དུས་སྦྱིན་པ་བཏང་དགོས་རེད་ཟེར་དུས་སྦྱིན་པའི་སེམས། ཚུལ་ཁྲིམས་སྲུང་དགོས་རེད་ཟེར་དེ་འདྲ་སེམས་པ་ཡག་ཤོས། ཉམས་ལེན་ཡག་ཤོས། ཉམས་ལེན་ཆ་ཚང་བྱང་ཆུབ་སེམས་ཀྱི་ཚུར་འཐེན་ཡོང་མཁན་འདྲ་པོ་ཅིག་མི་འདུག་བས། དེ་ཡིན་དུས་དགེ་བ་མཆོག་ཟེར་དེ་ད་ཡིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡང་བསམ་བཏང་དགོས་འདུག་བ། ད་དེ་ནས་གསུམ་པ། ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་ཟེར་དེ་རེད། ད་དེ་ཨང་ཀི་གསུམ་པ་བྲིས། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་ཡོད་རེད་བྱས་ན། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བཟང་པོ་དེ་ཡི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་སོ་སོ་ཅིག་རང་དང་གཞན་ལ་ཕན་པ་སྒྲུབ་དགོས་དུས་ཕན་པ་སྒྲུབ་ཡག་གི་ཆེད་དུ་དགོས་ཡག་གི་ཡོན་ཏན། ಜ್ಞಾನ། ಶಿಕ್ಷಾ། འོ་ད་ལུང་གི་ཡོན་ཏན། རྟོགས་པའི་ཡོན་ཏན་ག་རེ་ཡིན་པ་ཡིན་ན་ཡང་དེ་ཐམས་ཅད་ཐོབ་པ་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་སེམས་དེ་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པར་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་གཅིག་ཉམས་མྱོང་ཅིག་ག་རེ་ཡོང་གི་འདུག་ལབ་ན། བྱང་ཆུབ་སེམས་དེ་ཡག་པོ་སྒོམ་དུས་སྔགས་ཀྱི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པར་བྱེད་ཀྱི་འདུག་ད། ག་འདྲ་རེད་ལབ་ན། བྱང་ཆུབ་སེམས་དེ་ཤུགས་ཆེན་པོ་ཅིག་སྒོམ་དུས། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་ཀྱི་རེད་ཟེར་ཡ་འདི་མགྱོགས་པོ་རྒྱས་ན་མ་གཏོགས་འགྲིག་གི་མི་འདུག་གང་ཡིན་ཟེར་ན་སེམས་ཅན་དེ་ཚོ་ད་ལྟ་དེ་འདྲའི་སྡུག་བསྔལ་མྱོང་འདུག་བ། ངེད་ཀྱིས་ད་ལྟ་གང་ཡང་བྱེད་ཐུབ་ཀྱི་མི་འདུག་བ། ད་ང་སེམས་ཅན་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ལ་འགོད་ཡ་དེ་མགྱོགས་ནས་མྱུར་དུ་བྱེད་དགོས་ཀྱི་ཡོད་ན་ང་རང་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་དགོས་ཀྱི་འདུག་བསམ་པའི་སེམས་ཤུགས་དེ་སླེབས་ཀྱི་འདུག་བ། ད་སངས་རྒྱས་གོ་འཕང་མྱུར་དུ་ཐོབ་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་ཨ་ནི་སྔགས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་འདུག་ཟེར་དེ་སླེབས་ནས་ཨ་ནི་སྔགས་ཀྱི་སྒོམ་ཉམས་ལེན་བྱེད་ཡ་ཚང་མ་དེ་ནས་ཡོང་གི་འདུག་བ། ཞེ་པོ་རེད་འདུག་བ། དེ་བྱང་ཆུབ་སེམས་དེ། འོ་དེ་ཡིན་ཙང་སྔགས་ཀྱི་པའི་ཡོན་ཏན་ཕུན་སུམ་ཚོགས་པ་ཚང་མ། ཡོན་ཏན་དེ་གའི་ཚང་མ་བྱང་ཆུབ་སེམས་ཡག་པོ་སྒོམ་མཁན་ཅིག་ཡིན་པ་ཡིན་ན་ བདེ་སྐྱིད་དེ་ཡང་རང་དབང་མེད་པ་ཐོབ་པར་བྱེད་ཅིག་ཡོང་གི་ཡོད་རེད། ནད་ཀུན་རབ་ཏུ་ཞི་བར་བགྱི་ཟེར་ལ་ཨང་ཀི་བཞི་པ་བྲིས་རེད་བ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡག་པོ་ཉམས་ལེན་བྱེད་མཁན་ཅིག་ཡིན་ན། ད་དེ་སེམས་དེ་ག་དུས་ཡིན་ན་ཡང་དེ་སེམས་དཔེ་ལྷོད་ལྷོད། སེམས་དཔེ་རྒྱ་ཆེན་པོ། གུ་ཡངས་རྒྱ་ཆེན་པོ། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་ལྷོད་ལྷོད་བྱས་ནས་གདོང་ལེན་བྱེད་ཐུབ་མཁན། བཟོད་པ་སྒོམ་ཐུབ་མཁན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་གྱི་ཐོག་ནས་ཤེས་རབ་ཡག་པོ། དེའི་ཐོག་ནས་འཆར་གཞི་བཏིང་ཐུབ་མཁན། ག་རེ་བྱུང་པ་ཡིན་པ་ཡིན་ན་ཡང་རྐྱེན་ངན་ཐམས་ཅད་བྱང་ཆུབ་ལམ་དུ་བསྒྱུར་ཐུབ་པ། རྐྱེན་བཟང་པོ་འདི་ཚོ་ཡང་ཨ་ནི་པའི་གྲུབ་འབྲས་རླབས་ཆེན་སྒྲུབ་པའི་རྒྱུ་ལ་འགྱུར་ཐུབ། དེ་འདྲ་གི་ཐོག་ནས་མི་ཚེ་སྤེལ་ཡོང་དུས་སེམས་འདི་བདེ་ཞིང་སྐྱིད་པ་འགྲོ་གི་ཡོད་ཙང་ལུས་ལ་ཡིན་ན་ཡང་ནད་ན་ཚ་ཉུང་ང་། གལ་ཏེ་ན་ཚ་སླེབས་ན་ཡང་ན་ཚ་འདུག་ཟེར་ནས་སེམས་ཁྲལ་ཞེ་པོ་བྱེད་ཀྱི་མི་འདུག་བ། ངས་ད་ག་སེ་ལབ་ཀྱི་མེད་ད། དཔེར་ན་ང་ལ་ཡང་དང་པོ་ཁྱོད་ཧེ་པ་ཊའི་ཊི་སི་རེད་ཤག་འབུ་ས་ཡ་གསུམ་འདུག་ལབ་དུས་ང་དཔེ་སྐྲག་ནས་ཞིག་དེ་བྱུང་མ་སོང་། ཨ་ལས་བསམ་པ་འདྲ་བོ་ཅིག་མ་གཏོགས་ག་ཡེ་དེ་བྱུང་མ་སོང་། རེད་བ། བྱས་ཙང་འདི་ཡིན་དུས་བྱང་ཆུབ་སེམས་ཟེར་མཁན་དེ་དཔེ་ཡ་མཚན་པོ་རེད་ཤག་དཔེར་ན་ཆ་བཞག་ན་ཁ་སང་བལ་ཡུལ་ནས་ཡར་ཡོང་དུས་ཙམ་པ་བུདྡྷ་ཨེར་ལ་ཡོང་རེད་བ། འདིའི་སྔོན་ལ་བུདྡྷ་ཨེར་གྱི་སྐྱོན་ཆ་མང་པོ་ཨམ་ཅོག་ལ་གོ་སོང་བ། འཁོར་ལོ་ཕི་ནི་འཁོར་ལོ་ཕི་ནི་འགྲོ་རེད་ཟེར་མཁན་འདྲ་བོ་དེ་འདྲས། ཡར་ཅིག་ཕིར་ནི་མར་བརྡབ་རེད་ཟེར་མཁན་འདྲ་བོ་དེ་འདྲས་མང་པོ་ཞིག་གོ་རོ། བུདྡྷ་ཨེར་ཏོག་ཙམ་ཡར་ཅིག་ནམ་མཁའ་གཏིང་དེ་ཡར་སླེབས་ཡོང་དུས་མར་ཅིག་བལྟས་ཡོང་དུས་ཞེ་པོ་འདུག་བ། ད་བུདྡྷ་ཨེར་གྱི་སྐྱོན་འདི་གཅིག་དྲན་སོང་། ཨ་ནི་གལ་ཏེ་ཟག་ན་ག་རེ་བྱེད་ཀྱི་རེད་བསམ་པ་འདྲ་བོ་ཞིག་འཁོར་སོང་ང་། ལམ་སང་འདིའི་གཞུག་གུ་དེ་ལ་ང་དེ་ག་རེ་བྱེད་ག་ཡོང་། གནམ་གྲུ་ནང་ལ་འགྲོ་རེད། སི་ཀིམ་ལ་ཆོས་བཤད་ག་ཆོས་བཤད་ག་འགྲོ་དགོས་རྒྱུ་མཚན་ག་རེ། ཨ་ནི་སི་ཀིམ་གྱི་སེམས་ཅན་དེ་གྱིས་དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ། དེ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་འགན་དེ་སོ་སོ་ལ་ཡོད་པ། དེ་ཡིན་ཙང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་ཆོས་བཤད་ག་འགྲོ་གི་ཡོད་པ་ཡིན་ཙང་གལ་ཏེ་མར་ཟག་ནས་ཤི་ན་ཡང་ཤི་ག་རེ་ཧ་བསམ་པ་ཅིག་འདུག་བ། ལམ་སང་ཁོ་རང་བྱང་ཆུབ་ཀྱི་སེམས་སྐྱེས་པ་དང་ཞེད་སྣང་ཅིག་དང་ཚང་མ་བརླག་ནས་ད་དུང་སྙིང་སྟོབས་སྐྱེ་ག་ཡེ་མི་འདུག་གལ་ཏེ་མར་རིལ་ན་ལམ་སང་ངས་སྒོམ་ཞིག་བརྒྱབ་བསྡད་དགོས་བསམ་སོང་བ། དེ་འདྲའི་དྲན་སོང་། ཡིན་ནའི་ངའི་གཡས་གཡོན་དགེ་ཕྲུག་དེ་ཚོ་ཡོད་ཙང་ཁོ་ཚོ་ལ་ཏོག་ཙམ་སྙིང་རྗེ། ངས་འདི་ནས་མར་ཚང་མ་ལ་ཅིག་བྱས་སྨོན་ལམ་ཡག་པོ་ཅིག་བརྒྱབ་ཡིན། ཚང་མ་གནམ་གྲུ་ནང་ལ་བསྡད་མཁན་ཚང་མ་ལ་ཡང་སྨོན་ལམ་ཡག་པོ་ཅིག་བརྒྱབ་ཡིན། བྱས་ཙང་ཀ་བྱང་ཆུབ་སེམས་ཟེར་མཁན་དེ་གི་དེ་འདྲའི་གི་འདུག་བ། ད་མདོར་བསྡུས་ན་བྱང་ཆུབ་སེམས་ཟེར་མཁན་དེ་གི་སེམས་དེ་བདེ་སྐྱིད་བཟོས། དེའི་ངང་ནས་ལུས་བདེ་བ། སེམས་དང་ལུས་དེ་བདེ་པོ་བྱུང་ན་ཨ་ནི་ནད་ན་ཚ་དེ་ཚོ་ཡང་མེད་པ། ནད་ན་ཚ་ཡོད་པ་དེ་ཡང་མགྱོགས་པོ་དྲག་འགྲོ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་གི། ད་འདིའི་སྒང་ལ་གཙོ་བོ་སེམས་ཀྱི་ན་ཚ་དེ་ཆགས་སྡང་ཉོན་མོངས་དེ་ཚོ་རེད་བ། དེ་ཚོ་ཚང་མ་མེད་པ་ཆགས་དགོས། དོན་དག་མདོར་བསྡུས་ན་བྱང་ཆུབ་སེམས་ལ་བརྟེན་ནས་འཛམ་གླིང་ཡོངས་གྲགས་ལ་གྲགས་པའི་ནད་དེ་ཚོ་ཡང་ཞི། འཛམ་གླིང་ཡོངས་གྲགས་ལ་མ་གྲགས་པའི་སྤྱིར་བཏང་སེམས་ཀྱི་ན་ཚ་ཨ་ནི་པའི་ཆགས་སྡང་ཉོན་མོངས་དེ་ཚོ་ཡང་ཞི། རང་གཅེས་འཛིན་དང་བདག་འཛིན་དེ་ཚོ་ཡང་མེད་པ་ཆགས་ཀྱི་ཡོད་ཙང་། ནད་ཀུན་རབ་ཏུ་ཞི་བར་བགྱི་གསུངས་རེད། འོ་ད་འདི་བཞི་འདི་ངས་གནད་འགག་ཆེན་པོ་མཐོང་སོང་། འོ་འདི་གནས་སྐབས་ཀྱི་ཕན་ཡོན་བྱས། ད་འདི་ནས་མར་ཡང་རོབ་ཙམ་ཀློག་ན། སེམས་ཅན་བསོད་ནམས་ཆུང་ངུ་རྣམས། བྱང་ཆུབ་སེམས་ནི་འདོད་མི་བགྱིད། འཁོར་བ་ལ་ནི་མི་ལྡོག་པ། བྱང་ཆུབ་སེམས་ཀྱིས་སྐྱོ་བར་འགྱུར། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གི། རིན་ཆེན་དག་གིས་རབ་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་མཆོག་ནི་སེམས་བསྐྱེད་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། བྱང་ཆུབ་སེམས་ནི་ཅི་འདྲ་བ། དྲང་སྲོང་མཆོག་གིས་བསྟན་མཛད་པ། དེ་འདྲའི་མཆོད་པ་གཞན་མ་མཆིས། དཔལ་ཡང་གཞན་ནི་མཆིས་མ་ལགས། སྨན་གྱི་དམ་པ་ནད་མ་མཆིས། བྱང་ཆུབ་སེམས་ནི་ཡོན་ཏན་ལྡན། ནད་ཀུན་རབ་ཏུ་ཞི་བར་བགྱིད། སེམས་ཅན་ཐམས་ཅད་བདེ་བར་བགྱིད། མེ་གསུམ་དག་གིས་གདུངས་པ་ཡི། སེམས་ཅན་སྡུག་བསྔལ་མཐོང་ནས་ནི། སྐྱེ་བ་དཔག་ཏུ་མེད་པར་གཅོད། ཁྱེད་རྣམས་སྐྱོ་བར་ཡོང་མི་འགྱུར། གང་དག་བྱང་ཆུབ་ཅེས་བརྗོད་པ། དཔའ་བོ་སྨན་གྱི་རྒྱལ་པོ་འདྲ། དེ་དག་སེམས་ཅན་སྡུག་བསྔལ་སྐྱོབ། སྐྱོ་བ་རྟག་ཏུ་རྣམ་པར་སྤང་། ཞེས་དང་ཟེར་ནས་འདི་བར་དུ་ཨ་ལེ་རོབ་ཙམ་ཅིག་ཀློག་དང་། ད་དེ་ནས་ད་གིན་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་མདོར་བསྡུས་ན་གཉིས། གནས་སྐབས་ཀྱི་ཕན་ཡོན་དང་ཕུགས་ཀྱི་ཕན་ཡོན། ད་གནས་སྐབས་འདི་ད་གིན་བཤད་ཚར། ད་ཕུགས་ཀྱི་ཕན་ཡོན་འདི་ག་རེ་རེད་ཟེར་ན་འདི། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག། སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས་དང་། དེ་རྟགས་བརྒྱབ། ད་འདི་གལ་ཆེན་ཡིན་ཙང་འགྲེལ་བཤད་བརྒྱབ་ན། ད་བྱང་ཆུབ་ཀྱི་སེམས་དེ་ལ་ཡ་སེམས་ཀྱི་གཏིང་ནས་དགའ་པོ་ཅིག་ཆགས་ན་ད་འདི་ཉམས་ལེན་བྱེད་ཀྱི་རེད། ད་བྱང་ཆུབ་སེམས་དེ་ཅིག་ཉམས་ལེན་བྱས་ནས་འགྲོ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཐུབ་ཀྱི་རེད། སྤྱོད་པ་མཐར་ཕྱིན་འགྲོ་གི་རེད། དེ་མཐར་ཕྱིན་ཡོང་དུས། བདག་ཅག་གི་སྟོན་པ་ཤཱཀྱ་སེང་གེ། བདག་ཅག་གི་སྟོན་པ་ག་འདྲས་སངས་རྒྱས་པ། སངས་རྒྱས་པའི་ཡོན་ཏན་ཐོབ་པ་ནང་བཞིན་སོ་སོ་ལ་ཡང་དེ་ནང་བཞིན་ཐོབ་དགོས། དེ་འདྲ་ཡིན་ཙང་། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཟེར་དེ་བདག་ཅག་གི་སྟོན་པ། ཅི་འདྲ་དེ་འདྲར་འགྱུར་ཟེར་ཏེ། བདག་ཅག་གི་སྟོན་པ་ག་འདྲ་འདུག་དེ་ནང་བཞིན་སོ་སོ་ཡིན་ན་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་བས་དོན་གཉིས་མཐར་ཕྱིན། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཐུབ་མཁན་གྱི་སྐྱེས་བུ་ཆགས་ཀྱི་རེད་ལ་རེད། ད་དེ་ཨ་ནི་ཕུགས་ཀྱི་ཕན་ཡོན་རེད། ད་དེ་གལ་ཆེན་པོ་གཅིག་ག་རེ་ཞུ་གི་ཡིན་ལབ་ན། ཉམས་མྱོང་ཐོག་ནས། ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཉམས་ལེན་བྱེད་གར་འགྲོ་དུས་ཙམ་པ་དཀའ་ལས་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། དཀའ་ལས་ཡོད་པ་འདི་གི་རྐྱེན་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པ་ད་འདི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་གཡུག་བཞག་ཡ་གི་ཉེན་ཁ་ཡོད་རེད། ད་རེད་སོང་བ། ད་ཡི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཡག་པོ་བསམ་བློ་བཏང་ཡིན་ན། ཨོ་དེ་འདྲའི་ཉེན་ཁ་འདི་བཀག་ཐུབ་ཀྱི་རེད། ག་རེ་བྱས་ནས་ལབ་ན། བྱང་ཆུབ་ཀྱི་སེམས་དེ་གི་ཕན་ཡོན་དེ་བསམ་བློ་བཏང་ཡིན་ན། བྱང་ཆུབ་ཀྱི་སེམས་ལ་ཡང་ཡོན་ཏན་མཐོང་ཚར་བ། ཡོན་ཏན་དེ་ཤེས་རབ་ཀྱི་ཡོན་ཏན་ཅིག་མཐོང་ཚར་ན་བྱང་ཆུབ་ཀྱི་སེམས་ལ་དགའ་པོ་ཡོང་གི་རེད། བྱང་ཆུབ་ཀྱི་སེམས་ལ་དགའ་པོ་ཅིག་ཡོང་རོགས་བྱས་ན། ཉམས་ལེན་ཞེ་པོ་བྱེད་མ་ཐུབ་ན་ཡང་ང་བྱང་ཆུབ་སེམས་ལ་དགའ་པོ་ཡོད། ཉམས་ལེན་ད་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་དགའ་པོ་ཡོད་ཟེར་ཡ་དེ་མ་ཉམས་པ་གནས་ཐུབ་ན། ཁོས་ག་ལེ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 ་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་འགོ་བཙུགས་ཀྱི་རེད། བྱང་ཆུབ་སེམས་ལ་དགའ་པོ་ཁོ་རང་བཟོ་མ་ཐུབ་ན་ཉམས་ལེན་བྱེད་ཡས་ཀྱི་ཤུགས་དེ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་འདོད་ཡོད་མཁན་ཚོ་གིས་དང་པོ་ཨང་ཀི་དང་པོ་གོམ་པ་དང་པོ། ང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་སློབ་སྦྱོང་ཡག་པོ་བྱས་ནས་བྱང་ཆུབ་ཀྱི་སེམས་ལ་ཡང་དགའ་པོ་བཟོ་གི་ཡིན་ཟེར་དེ་གལ་ཆེན་པོ་རེད་ད། རེད་སོང་བ། ང་བྱང་ཆུབ་སེམས་ལ་དཔེ་དགའ་པོ་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དགའ་པོ་དེ་ཡོད་ན་ཨ་ནི་གཞི་ནས་བྱང་ཆུབ་སེམས་འཇུག་དཔེར་ན་ང་ཆོས་ལ་དགའ་པོ་ཡོད། ཆོས་ཤེས་ཀྱི་ད་མེད། ཡིན་ན་དགའ་པོ་ཡོད་ལབ་མཁན་དེ་ཆོས་ལ་དགའ་པོ་དང་དད་པ་ཡོད་ཙང་ག་ལེ་ག་ལེ་ཆོས་སློབ་སྦྱོང་བྱེད་ཡ་སྒོམ་རྒྱག་ཡ་འགོ་བཙུགས་ཀྱི་འདུག་དགའ་པོ་ཁོ་རང་མེད་ན། དད་པ་ཁོ་རང་མེད། དགའ་པོ་ཁོ་རང་མེད་ན་ཨ་ནི་ཆོས་ལ་སློབ་སྦྱོང་བྱེད་སྙིང་མེད་ལབ་ཀྱི་རེད་བ་ལམ་སང་། བྱས་ཙང་འདི་ཡིན་དུས་དགའ་པོ་བཟོ་ཡ་དེ་གལ་ཆེན་པོ་རེད། བྱས་ཙང་བྱང་ཆུབ་སེམས་ལ་དགའ་པོ་ཟེར་ཡ་དེ་དཔེ་གནད་འགག་རེད་ད། སངས་རྒྱས་ཕལ་པོ་ཆེ་ལས་བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་ལྟ་བུའོ། ཆོས་དཀར་པོ་འཕེལ་བར་བྱེད་པའི་ཞིང་ལྟ་བུའོ། དབུལ་བ་ཐམས་ཅད་འཇོམས་པའི་རྣམ་ཐོས་ཀྱི་བུ་ལྟ་བུའོ། དོན་ཐམས་ཅད་སྒྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུའོ། ཞེས་བྱས་ནས་དེ་བར་དུ་བཅོམ་ལྡན་འདས་ཀྱི་མདོ་ལུང་དྲངས་ནས། ཞེས་བྱང་ཆུབ་ཀྱི་སེམས་དེ་གལ་གནད་ཆེ་ཞིང་ཕན་ཡོན་ཤིན་ཏུ་ཆེ་བར་གསུངས་པ་ལྟར་ཡིན། དེ་པེན་སིལ་རྟགས་བརྒྱབ། ད་བཅོམ་ལྡན་འདས་ཀྱི་མདོ་ལུང་དྲངས་ཚར་རེད། ད་འདི་མདོ་ལུང་འདི་དྲངས་ནས། བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྩ་ཆེན་པོ་ཡིན་སྟངས་དེ་འདྲ་གསུངས་ནས། སངས་རྒྱས་ཐེག་པ་ཆེན་པོའི་ཆོས་ཞེ་པོ་གསུངས་རོགས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ། ད་འདི་འདྲའི་གི་ཐེག་པ་ཆེན་པོའི་ཆོས་གསུངས་པ་འདི་ང་ཚོའི་ངོས་ནས་བལྟས་ན་དཔེ་བཀའ་དྲིན་ཆེན་པོ་རེད། རེད་སོང་ང་། བཅོམ་ལྡན་འདས་ཀྱིས་འདི་འདྲའི་གསུངས་མེད་ན་དགེ་ཕྲུག་ཚོ་གིས་གསུང་གི་མ་རེད། མཁས་པ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་སུ་གང་གིས་མ་གསུངས་ན་ང་ཚོ་གོ་གི་མ་རེད་བ། ཚོ་ང་ཚོ་གིས་བྱང་ཆུབ་ཀྱི་སེམས་ཟེར་གྱི་ཆོས་འདི་འདྲའི་གཅིག་ཐོས་བསམ་སྒོམ་གསུམ་བྱེད་བྱུང་བ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཆོས་འདི་གསུངས་ནས་བྱུང་བ་ཡིན་དུས་བཀའ་དྲིན་བསམ་ཤེས་བྱས་ཏེ། དེ་བས་ན། སྟོན་པས་འགྲོ་བ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཐེག་པ་ཆེན་པོའི་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་ལ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བ་ནི་ཤིན་ཏུ་བཀའ་དྲིན་ཆེ་བར་ཤེས་པར་བྱའོ། ད་ད་རིང་ང་ཚོ་ཆོས་བཤད་དེ་དེ་བར་དུ་བཞག་ཆུ་ཚོད་5་དང་སྐར་མ་15་ཟིན་འདུག་བ། མཚམས་དེ་བཞག་གི་ཡིན། ད་དུས་རྒྱུན་ནང་བཞིན་བྱས། ཉི་མ་ཉི་མ་ལ་ཆོས་བཤད་པ་འདི་གའི་དེ་མཐའ་མ་དེ་ལ་མདོར་བསྡུས་སྡོམ་ཅིག་བརྒྱབ་ནས་བཤད་ན་ཨ་ནི་ཡང་ཆོས་ཉན་མཁན་ཚོ་ལ་ཕན་གྱི་རེད་བ། དེ་ཡིན་ཙང་ད་ངས་སྡོམ་ཅིག་བརྒྱབ་ནས་ཞུ་གི་ཡིན་ད། འོ་ཡ། ད་ཁྱེད་ཚོ་ཡག་པོ་ཅིག་ཉན་ཨ། རེད་བ། ད་ད་རིང་ངས་མར་ཆོས་བཤད་དེ་འགོ་བཙུགས་པའི་སྐབས་ལ། གང་གིས་ཐུགས་བརྩེས་ངན་སོང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཞེས་སོགས་སྟོན་པའི་གི་བཀའ་དྲིན་དྲན་པའི་ཕྱག་དེ་འདོན་ནས། ཨ་ནི་བཅོམ་ལྡན་འདས་ལ་སོགས་པའི་ ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་པ་རྣམས་ཀྱིས་ཨ་ནི་སངས་རྒྱས་ཀྱི་ཆོས་ཇི་སྙེད་ཅིག་གསུངས་རེད། དེ་དག་ཐམས་ཅད་ཀྱི་སྙིང་པོ་བསྡུས་པ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དེ་རེད། འདི་གི་ནང་ནས་ཀྱང་སངས་རྒྱས་ཀྱི་ཆོས་དངོས་གནས་དེ་རང་གི་སེམས་འདུལ་བ་དེ་རེད། སེམས་འདུལ་བའི་ཐབས་ཀྱི་སྙིང་པོ་འདྲ་པོ་དེ་བཅོམ་ལྡན་འདས་ཀྱིས་ལམ་བསླབ་པ་གསུམ་གསུངས་ཡོད་རེད་བྱས་ནས། ཨ་ནི་འདི་བར་དུ་ངས་ཐེངས་དང་པོ་ཆོས་བཤད་དང་པོ་དེ་བྱས། ད་གཉིས་པ་དེ་ཏྲི་ཤིག་ཤ་ཟེར་བསླབ་པ་གསུམ་དེ་ལ་ཐེག་དམན་གྱི་བསླབ་པ་གསུམ། ཐེག་ཆེན་གྱི་བསླབ་པ་གསུམ་ཟེར་ནས་ཡོད་རེད། ད་ཐེག་པ་ཆེན་པོའི་གི་བསླབ་པ་གསུམ་ཟེར་ཡ་དེ་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཚང་མ་འདི་ནང་ལ་འདུས་འགྲོ་གི་རེད། ད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ལ་ཇི་སྙེད་ཅིག་ཡོད་རེད། ཡིན་ནའི་གཙོ་བོ་དེ་བྱང་ཆུབ་སེམས་རེད་བྱས་ནས། དེ་ནས་དཔེ་ཆ་འདི་ནང་འཕྲོས་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་འདི་ཨ་ནི་ད་ལན་གྱི་བརྗོད་གཞི་གཙོ་བོ་རེད། འདི་ནས་མར་ཨ་ནི་གསུང་གི་རེད་བྱས། ད་འདིའི་སྐད་ཆ་འདི་བཤད་ནས། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ནས་བྱང་ཆུབ་ཀྱི་སེམས་གཅིག་པོ། ཐེག་པ་ཆེན་པོའི་ཆོས་མང་པོ་ཡོད་རེད། བྱང་ཆུབ་ཀྱི་སེམས་གཅིག་པོ་ཅིག་འདི་ལ་བཞག་དགོས་ཡ་དེ་ག་རེ་རེད་ལབ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་ཀྱི་ཆོས་ཚང་མ་བསྡུ་ན་གསུམ། སངས་རྒྱས་ཀྱི་ཆོས་ཀྱི་གཙོ་བོ་དངོས་གཞི་བྱང་ཆུབ་ཀྱི་སེམས། སྔོན་འགྲོ་དེ་ལ་ཐེག་དམན་གྱི་ཆོས་འམ་སྐྱེས་བུ་ཆུང་འབྲིང་གི་ཆོས། ཨ་ནི་བསླབ་བྱ་གི་ནང་ལ་ཕར་ཕྱིན་དྲུག་དང་གསང་སྔགས་ཀྱི་ཆོས་ཚང་མ་བསླབ་བྱའི་ཚུལ་དུ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ནང་གི་སྙིང་པོར་གྱུར་པ་དེ་བྱང་ཆུབ་སེམས་ཡིན་ཙང་འདིར་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བློ་སྦྱོང་བ་ཟེར་གྱི་ཊའི་ཊལ་དེ་བཞག་པ་རེད། འགྲིག་སོང་ང་། དེ་གཉིས་པ་དེ་བྱས། ད་དོན་ཚན་གསུམ་པ་དེ་དཔེ་ཆ་ནང་ལ་ས་བཅད་བཀྲམ་ཡོང་དུས། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་གཉིས། སྤྱིར་བཤད་པ་བྱེ་བྲག་ཏུ་བཤད་པ་བྱས། ད་སྤྱིར་བཤད་པ་ཟེར་གྱི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐེག་པ་ཆེན་པོའི་ཆོས་གསུང་དགོས་པའི་རྒྱུ་མཚན་ག་རེ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་ཕན་ཡོན་ག་རེ་ཡོད་རེད་བྱས་ནས་གསུང་སྟངས། ད་དེ་གི་སྙིང་པོ་དེ་གནས་སྐབས་ཀྱི་ཕན་ཡོན་བཞི། ཕུགས་ཀྱི་ཕན་ཡོན་དེ། བྱང་ཆུབ་སེམས་བསྒོམས་ན་སོ་སོ་ཡང་བདག་ཅག་གི་སྟོན་པ་ནང་བཞིན་སངས་རྒྱས་ཀྱི་རེད་ཟེར་ཏེ། འོ་ད་འདི་དོན་ཚན་གསུམ་པ། འོ་ད་འདི་སེམས་ལ་ཉར་རོགས་གནང་། ད་ཐ་མ་དེ་བསྔོ་བ་སྨོན་ལམ་གནང་ཡ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་བདག་བློ་གཅིག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་ལྡན་དེ་མྱུར་དུ་འཆར་བར་མཛོད། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་ མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་ འཆང་གི་གོ་འཕང་མྱུར་དུ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་ བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་བཀྲ་ཤིས་ཤོག། ཨོཾ་དུར་དུར། ཨོཾ་དུར་དུར་ཛ་ཡ་མུ་ཁེ་སྭཱ་ཧཱ། པཉྩ་ཨིནྡྲ་བྷ་བོ་དྷ་ན་ཡེ་སྭཱ་ཧཱ། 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 འོ་ཡ་ཐུགས་རྗེ་ཆེ།